འདུ་ཡི་རྡོ་རྗེ་རྣམ་སྨིན་རྣམ་གཡེང་བའི། ཁྱེད་ཚེ་ཕན་བདེ་དེ་ལ་ཅིང་འབྲས་བུ་ཁུར་གྱིས་ཡོངས་རྫོགས་པའི། ཁྱེད་སྲས་དཔག་བསམ་རྒྱལ་པོ་རིགས་མཚུངས་དང་བཅས་གསུང་གི། བློ་དམན་དགྲ་གདོན་བྱ་ལ་གསོལ་བ་འདེབས། ཤང་དང་ཅི་མི་ནམ་རྒྱལ་མཚན་འདྲེན་ལ་གསོལ་བ། དེ་ཚེ་ཐུབ་བསྟན་གསེར་གྱི་ཤིང་རྟ་ཆེ། ཕྲིན་ལས་ཟླ་བའི་འོད་ཀྱིས་འགྲོ་སྐྱོང་བ། དགེ་ལེགས་འོད་དབང་རྒྱལ་གསོལ་བ་འདེབས། ཚད་མེད་སྐྱེས་བུ་ཤཱཀྱ་སེང་གེ། གསུང་གི་གསང་བ་མཛོད་དང་རྒྱ་ཆེ། ངེས་མེད་ལེགས་བཤད་གསར་པའི་མགྲིན་དབྱངས། འགྲོ་ལ་ལེགས་སྟོན་ཁྱེད་ལ་གསོལ་བ། སྙན་རྩོམ་བརྗོད་དང་རྣམ་གསལ་དགའ་ཚོར། གླིང་འདིའི་བཤད་པ་སྒྲུབ་པ་ཉིད་འགྱུར། དགེ་འདུན་བདག་སོགས་གང་ཡང་ཡིད་ཆེས། དོན་གྲུབ་པ། འཇིགས་བྱེད་ཆེན་པོ་དགའ་བ་དང་། འཇིགས་བྱེད་ཆེན་པོ་མིག་རིལ་གྱི། སྦྱིན་བདག་ཆེན་པོ་གསོལ་བ་འདེབས། ཚུལ་ཁྲིམས་ཆེན་པོ་བྱང་ཡིན། སྤྱོད་པ་ཆེན་པོ་སྟོབས་ཆེན་པོ། ཚུལ་ཁྲིམས་ཆེན་པོ་སྟོབས་དང་ལྡན། ཤུགས་ཅན་སྤྱོད་པ་ཆེན་པོ། སྙིང་རྗེ་རྣམ་དག་ཆེ་བ་པོ། རྣམ་པར་སྤྱོད་པའི་དོན་གྱི་ཡེ་ཤེས། གཉིས་སུ་མེད་དང་གཉིས་མེད། གང་དག་མཐའ་ལ་རྣམ་པར་གནས། དགོངས་པ་མ་གྲུབ་པའི་ཕྱིར། རང་རྒྱུད་ལ་ཡོན་ཏན་བསམ་རྒྱུ་ཡོད་མེད་ལ་བལྟས་ན་དང་པོ་ཚུལ་ཁྲིམས་དེ་གཞི་མ་རེད། མདོ་ནས་སྐྱེས་པའི་དེ་མེད་ན་ཡན་ལག་ཅིག་ཡོད་མ་རེད་བ་གང་། ཡིན་པར་ཐལ། མེད་པར་ཐལ་བའི་གཟུགས་ཀྱི་སྦྱོར་བ་གང་ཞིག་དེ་ནས་ཡང་། ཤེས་པ་དེ་ངོ་བོ་གཅིག་པའི་རྟོག་མེད་ཤེས་པ་དེ་ཆོས་ཅན། མུ་སྟེགས་པའི་ཏིང་ངེ་འཛིན་སྒོམ་ནས་ཡང་རྟོག་མེད་ཤེས་པ་ངོ་བོ་འགྲོ་བ་ཡོད་རེད་བ། དེའི་ཚེ་དེ་འདྲའི་རྟོག་མེད་ཤེས་པ་དེ་ཆོས་ཅན། རྟགས་མ་གྲུབ། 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 དེ་མ་ལས་ཀྱི་ཁོ་ཁར་ཕྱིན་ཅི་ལོག་རྟོག་མ་ནོར་ཙམ་ལ་རེད། དཔེར་ན་ང་རང་ཚོ་གངས་རི་སྔོན་པོ་སྣང་བ་ཟེར་ཡ་དང་གངས་རི་སྔོན་པོ་མ་ཡིན་པ་ཧ་གོ་རེད་དེ། མིག་ཤེས་ཀྱིས་གངས་རི་སྔོན་པོ་སྣང་བ་དེ་སྒོམ་པའི་སྐབས་ནི་ཁོ་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཁོ། ཤེས་མ་ཡིན་པར་ཐལ། ཅེས་བྱ། དེ་ལོག་ཤེས་ཡིན་ཟེར་དང་། ལོག་ཤེས་ཡིན་པར་ཐལ། འདོད་ཅེས། ལོག་ཤེས་ར་ཡ། རེད། ཡ་འོ་ན་མི་འདུག་ལོག་ཤེས་ཡིན་པར་ཐལ། འདོད་ཅེས། ལོག་ཤེས་མ་ཡིན་པར་ཐལ། ཡ། རང་ཉིད་ཀྱིས་ཧ་གོ་བཞིན་དུ་བསྒོམས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ན་ད་ལྟ་རྟོག་པ་འཛིན་པ་དང་། ས་ལ་རྟོག་མེད་དེ་རེད་པ། རྟོག་མེད་ཁྱབ་པ་རེད། རྟོག་མེད་དེ་ལོག་པ་ཡིན་ཀྱང་། ལན་ཡིན་ནོ། ལན་རེད། བརྟེན་པ་དང་ལན་གཉིས་ལན། བརྟེན་པ་ཡོད། དེ་གཉིས་པོ་དེ་ད་ཕྱི་དབང་མངོན་ཤེས། ཕྱི་དབང་མངོན་ཤེས། ཨོ། ཨ་ནི། མ་རེད། དེ་སྔ་མ་ཡང་ལྷ་ཡི་མིག་གིས་ཕྱི་མ་ཤེས་པ་ལ་འབད་རྩོལ་ལ་བརྟེན་མི་དགོས་པའི་ཡོན་ཏན་དེ་དང་། ཨ་ནི་གང་ཟེར་ན་བརྟེན་ནས་ཡོན་ཏན་གཉིས་ཚང་བ་ཡིན་པ་སོང་ཙང་ལ་ཨ་ནི་ཁོ་ཐ་མལ་དུ་ཕེབས་པ་ཡོད་རེད། མཚུངས་པ་དང་ཅིའི་ཕྱིར་ན་དེ་ཡོད་མ་རེད་ལ་ར་རེད། ད་ཅིའི་ཕྱིར་ན་མི་ཞིག་དང་ཟེར་ནས་ད་མཚུངས་པ་དེ་ལ་ད་ཐ་མལ་དུ་ཡོད་མི་དགོས། མཚུངས་པ་ལ་ནི་ཐ་མལ་དུ་ཡོད་མི་དགོས། སྦྱོར་བ་དུ་མ་བྱས་ནས་ག་རེ་ཡོད་རེད། མཚུངས་པ་དེ་ག་ཚད་གོང་ན་ཡོད་རེད་བ། གོང་གི་རྩོད་པ་སྔ་མ་དེ་རྩོད་པ་སྔ་མ་ལ་བརྟེན་ནས་ད་ལྟའི་ཕྱི་མ་ནུས་པ་ཕན་པའི་ནུས་པ་ཡོད་མ་རེད་ཟེར་བ། ཕན་པའི་ནུས་པ་མེད་པའི་ཕྱིར། དེ་ལ་ཕན་ཐོགས་ནུས་པ་དེ་ལ་ཕན་ཐོགས་ནུས་པ་ནང་ནས་ཁྱབ་པ་ཕྱི་མ་དང་ལྡན་པའི་ནུས་པ་མི་ཞིག་དང་ཟེར། འོ་དེ་མཚུངས་པ་ཅིག་བྱས་ཟེར་བ། ཐ་མལ་དུ་ཕེབས་པའི་ཚེ་རོ། འབད་རྩོལ་རགས་པ་ལ་མ་བརྟེན་པ་ངང་གིས་འཇུག་ཡ་ཞིག་རོ། ཐ་མལ་དུ་ཕེབས་པའི་ཚེ་གཅིག་དང་ཨ་ནི་གསལ་སྣང་འཇུག་པའི་ཚེ། ཐ་མལ་དུ་ཕེབས་ཟེར་ཡ་དང་ཐ་མལ། མ་རེད། སྔོ་འཛིན་མིག་ཤེས་དེ་སྔོན་པོ་རྟོགས་ཟེར་ཡ་དེ་གིས། ཡ། མདོར་བསྡུ་ན་དེའི་རྗེས་སུ་འབྲང་བའི་རྟོག་པ་དེ་གིས་མ་གཏོགས་སྔོ་འཛིན་མིག་ཤེས་ཁོ་རང་རྟོགས་རུང་མ་རེད། སྔོ་འཛིན་མིག་ཤེས་སྔོ་འཛིན་མིག་ཤེས་ཁོ་རང་གི་དངོས་པོ་ལ་དངོས་སུ་འཇུག་པ་རེད་མ་གཏོགས་ཡ་སྔོ་འཛིན་མིག་ཤེས་ཁོ་རང་གིས་དངོས་པོ་དེ་རྟོགས་ཟེར་དེ་ག་ནས་བཞག་རྟོགས་དང་རྟོགས། ག་ནས་བཞག་ཧ་གོ་བའི་ཕྱིར། རྟོགས་སྟངས་དེ་ག་ནས་བཞག་ཧ་གོ་བའི་ཕྱིར། སྔོ་འཛིན་མིག་ཤེས་དེ་གིས་སྔོ་འཛིན་ཧ་གོ་ནི་ཆོས་ཅན་རྟོགས་པ་དེ་མ་ཐག་ག་ས། དེ་སྔོ། དེ་དྲན་ཤེས་མ་ཡིན་མ་ཐག་དྲན་ཤེས་མ་ཡིན་ཟེར། ཧ་གོ་མཁན་དེ་དྲན་ཤེས་མ་ཡིན། ཧ་གོ་མཁན་དེ་དྲན་ཤེས་མ་རེད། མ་རེད་བ། ཡ་ཧ་གོ་མཁན་དེ་ཆོས་ཅན་འདི་རེད་ཟེར་བའི་རྟོག་པ་དེ་མ་ཡིན་མ་ཐག་དེ། དངོས་པོ་རེད་ཟེར་རྟོག་པ་དེ་མ་ཡིན་མ་ཐག་མ་རེད། དངོས་པོ་རེད་ཟེར་རྟོག་པ་དེ་མ་རེད་བ། མ་རེད་མ་རེད། དེ་མ་གཏོགས་ཡིན་དེ་མངོན་སུམ་བཞག་དགོས་ར། དེ་རེད་ཟེར་ད་བྱ་ཡ་གི་བྱ་ཡ་གི་ཡོད་མ་རེད་ཁོ་མངོན་སུམ་རེད་བ། དེ་རྒན་ཁྱེད་རང་ཆོས་རྒན་ཁྱེད་རང་ཧ་གོ་གི་རེད་བ། རྒན་ཁྱེད་རང་བུམ་པ་ཧ་གོ་གི་ར་ཡིན་ན་བུམ་པ་ཚོ་རྟོགས་མ་རེད་བ། ད་ཡིན་ད་རྒན་ད་ནི་ས་ཀྱི་ས་བཅད་གཙོ་བོ་དེ་ཡིན་ད། སྒྲ་མི་རྟག་པར་རྟོགས་པའི་བྱེད་དེ་དང་སྒྲ་མི་རྟག་པར་རྟོགས་པའི་བྱེད་པ་ཚད་མ་བྱེད་པ་ཚད་མ་དེ་ཆོས་ཅན། ཡ་ད་རྟགས་གསལ་ལྷན་སྐྱེས་ཀྱིས་ཡ་གནོད་བྱེད་མ་བྱེད་མི་རྟག་དང་། སྒྲ་མི་རྟག་པར་རྟོགས་པའི་བྱེད་པ་ཚད་མ་དེ་ཆོས་ཅན། སྒྲ་མི་རྟག་པར་རྟོགས་པའི་བྱེད་པ་ཚད་མ་དེ་ཆོས་ཅན། མི་རྟག་དང་། གནོད་བྱེད་རེད། ཨོ་མི་རྟག་ནང་ལོགས་ཀྱི་ཁས་ལེན་ཡ་དང་། རྟོགས་པའི་བྱེད་པ་ཚད་མ་དེ་གིས་སྒྲ་རྟགས་གསལ་ལ་གནོད་དང་མི་གནོད། མི་གནོད་ན། ག་རེ། དངོས་སུ་གནོད་དང་མི་གནོད་སྐད་ཆ་རེད་ལ། མ་རེད། ད་ནི་ཚིག་ཚིག་མ་རེད་ལ་ཡ། མི་གནོད་ཟེར་ན། མི་གནོད་ན་ག་རེ་ཟེར་ན། གནོད་བྱ་མེད་ཅིང་ཉམས་པར་འགྱུར་ལ། གནོད་ན་མངོན་སུམ་དང་འགལ་ཅིང་མཐོང་ལམ་གྱི་རྗེས་སུ་གོ་བ་བཀོད་པ་ལ་འགལ་བ་མེད་པ། སྒྲ་མི་རྟག་པར་དམིགས་པའི་དོན་འགྱུར་དོན་མི་འགྱུར་ཏེ། ཡིག་ཆ་ཚང་མ་མང་པོ་ཅིག་རག་རེད། ཨོ། དེ་ཚང་མ་སྒྲ་རྟག་འཛིན་གྱི་གནོད་བྱེད་ཡིན་པ། སྒྲ་རྟག་འཛིན་གནོད་བྱེད་ཡིན་པ་འདོད་ཟེར་ཡ། གནོད་བྱེད་མ་ཡིན་པ་དེ་ལ་ཡ། དོན་འགྱུར་ཐེ་ཚོམ་ལོག་པ་ར། ད་དོན་འགྱུར་ཐེ་ཚོམ་འདྲ་པོ་དེ་ག་རེ་ཟེར་ན། སྒྲ་མི་རྟག་པ་ཏོ་རོ་ཏོ་རོ་རུ་བྱེད་ཀྱི་ཡོད་རེད་བ། ད་དུས་ཚོད་གནོད་དགོས་རེད་མ་གཏོགས་ཤི་སུས། གནོད་ཨ་ཐ་དེ་ནས་གོ་བྱ་ཞུ་བའི་འགོ་བཙུགས་པའི་ཕྱིར། སྐད་ཅིག་མ་ངོ་བོ་གཅིག་པའི་བུམ་པ་ཆོས་ཅན། ཁྱོད་ལ་སྐད་ཅིག་སྔ་ཕྱི་མེད་པར་ཐལ། ཨ་ནི་དུས་མཐའ་སྐད་ཅིག་མ་ཡིན་ན། དོན་དེ་འདྲ་མ་རེད། རང་གནས་སྐད་ཅིག་མ་ཡིན་ན་རང་གནས་ལ་སྐད་ཅིག་དང་པོ་གཉིས་པ་མེད་ཟེར་ཏེ་ཁྱོད་ཀྱི་སྐད་ཅིག་དང་རང་གནས་སྐད་ཅིག་གཉིས་ལ་ཁྱད་པར་ཡོད་རེད་ད། སྐད་ཅིག་མ་ཡིན་ན་རང་ཉིད་ལ་སྐད་ཅིག་མེད་པས་མ་ཁྱབ། ཅིའི་ཕྱིར། སུ་ཞིག་ཅེས་ཟེར། སྐད་ཅིག་མ་ཡིན་ན་རང་ཉིད་ལ་སྐད་ཅིག་སྔ་ཕྱི་མེད་པས་མ་ཁྱབ། དུས་མཐའ་སྐད་ཅིག་མ་ཡིན་ན་ཁྱོད་ལ་རིགས་འདྲ་ལྔ་ཡོད་དེ། སོ་སོ་ཞིག་སོ་སོ་ཡིན་དགོས་ཆོས་སྐད་ཅིག་སྔ་ཕྱི་ཆ་བཅས་ཡིན་པ། བུམ་པ་དེ་ལ་རང་ཉིད་ལ་སྐད་ཅིག་སྔ་ཕྱི། རང་ཉིད་ལ་སྐད་ཅིག་སྔ་ཕྱི་ཡོད། ཁྱོད་ཀྱི་སྐད་ཅིག་སྔ་ཕྱི་མེད། ད་གིན་ནི་དཔེ་ཆ་པ་དེ་རེད། རང་ཉིད་ལ་སྐད་ཅིག་སྔ་ཕྱི་ཡོད། ཁྱོད་ཀྱི་སྐད་ཅིག་སྔ་ཕྱི་མེད། ཡ་ག་གེ་སི་ཏྲ་ཡིན་ད། ད་མ་ཐག་ཆེ་བ་ལ་ཡ། ག་བ་ཐག་ཆེ་བ་ཡ་ལགས་སོ་ལགས་སོ། ཨ་ནི་ཆེད་དུ་ནི། སི་ཏྲ་སི་ཏྲ་ད་དེ། སི་ཏྲ་སི་ཏྲ་ཅི་སི་འདི། ཡ་བ་ཚུ་བ་ཚུ་གཏོང་ཤོག་ད་བ་ཚུ། ད་དེ་ཅི་དེ་ནི། རེ་རེ་ཅི་ཅི། འོ་ལགས་སོ་ལགས་སོ། ཡ་ར་ཡ་ས་རེད་དེ། ཡ་ར་ཡ་ས་རེད། དེ་གོ་གི་མི་འདུག་ད་རྒན་ཡ་ར་ཡ་ས་མི་འདུག་ད་ད་ད་གོ་གི་ཚིག་མི་འདུག་རྒན་ཡ་ར་ལེ་ལེ་ཞིག་བཏང་ཤག་ད་འདི་འདུག་ར། ཨ་ནི་ཁྱེད་ད་ནི་ཨ་ནི་མངོན་པར་མཐོ་བ་དང་ངེས་པ་ལ་ད་རང་ལུགས་ཀྱི་ཨ་ནི་མདོ་ང་གི་དོན་ལ་དུས་ཨ་ནི་མངོན་པར་མཐོ་བ་དང་ངེས་པ་ལ་བ་ཐབས་དང་ཤེས་པ་ལ་བཞག་པ་རེད་ལ། རེད་མ་སོང་རེད་མ་སོང་ཅེ། མངོན་པར་མཐོ་བ་དང་། རང་རྒྱལ་ཆོས་ཅན། ཡ་སངས་རྒྱས་གསུང་རབ་ལ་བསྟན་ཡ་ད། དེ། མ་བསྟན་ཡ་ད། རང་རྒྱལ་རེད་ད། རང་རྒྱལ་བསྟན་གྱི་རེད། རང་རྒྱལ་མ་བསྟན་ཡ་ད་རང་རྒྱལ་དེ་ཡ། ཡ་དཔེར་ན་ཁྱོད་ཀྱི་འོག་ཏུ་ཅི་ག་རེ་རང་རྒྱལ་ལ་ཆོས་གསུང་གི་ར། ག་རེ་གསུང་གི་ཡོད་ད་དེ། དེ་མ་དེའི་འོག་ཏུ་བྱས་ན་རང་རྒྱལ་ལ་བསྟན་སངས་རྒྱས་ཀྱི་གསུང་མེད་ཀྱང་། ན་རང་རྒྱལ། སངས་རྒྱས་ཁོ་ལ་རང་རྒྱལ་ཡོད་ད། འཁོར་ལ་ཡེ། གསུངས་ཡོད་རེད། ངོ་ཐོག་གི་དེ་ནས་བསྟན་དོན་གྱི་དེ་ནས་མདོ་དེ་ལ་ཤེར་ཕྱིན་གྱི་མདོ་ཡོད་རེད། འདི་དཔེ་ཐུག་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བསྡད་ཡོད་རེད། འདི་དགོངས་པ་ཡོད་དེ་དང་། ངོ་ཐོག་གི་ནང་ང་ཚོ་ཞིག་རང་རྒྱལ་གྱི་སྐོར་དེ་མང་པོ་ཡོད་རེད། རང་རྒྱལ་སྐོར་ཡོད་ན་མ་ད་རང་རྒྱལ་སྐོར་ན་རང་རྒྱལ་ལ་ཆོས་ཀྱི་གསུང་མེད་རེད། རང་རྒྱལ་གྱི་གསུང་དོན་རྟོགས་པ། དེ་ཡང་ག་རེ་རེད་ཟེར་འོང་དུས་ནི་ངེས་ལེགས་མཐའ་དང་བཅས་པ་མ་རེད། མངོན་མཐོ་མཐའ་དང་བཅས་པ་ཚད་མས་གྲུབ་པ་ར་ཐུབ་པ་ཙམ་གྱིས་ཚད་མས་གྲུབ་པ་རེད། ག་རེ་ཟེར་ན་མངོན་མཐོ་མཐའ་དང་བཅས་པ་ནི་ཤིན་ལྐོག་རེད་འདོད་ཟེར་གྱི་ཙམ་དེ་རེད་པ་ད། དེ་རེད་འདུག་ཟེར་རྒན་སོ་རེ་སོང་བ་དེ་ད་ལྟ། ཡུལ་དུས་བྱེ་བྲག་ལ་བརྟེན་ནས་ཇི་སྙེད་བྱ་བ་ཇི་སྙེད་སོང་བ་དེ་དུས་བྱེ་བ་ནི་ཤིན་ལྐོག་མ་ཡིན་པ་དང་། འདི་ལྟ་མ་ཡིན་པ་དེ་ལྟ་བུ་ཅི་མ་རེད་བ། མ་ཡིན་པ་ལྟ་བུ་ཅིག་ཁྱོད་ལ་སྐད་ཆ་དྲི་ས་ན་ར་བ་ད་འགྲེལ་བཤད་རྒྱག་དགོས་ར་ད། རེད་རེད་རེད། ད་ཅི་ལ་རྗེས་སུ་འབྲང་གི་ཅི་ལ་འགྲེལ་བཤད་རྒྱག་དགོས་ར་ད། འབྲས་བུ་སྡུག་བསྔལ་བསགས་པ་དེས་ཟེར་ཉག་གེ་གེ་ད་འདི་སོང་། དཔེར་ན་འབྲས་བུ་སྡུག་བསྔལ་མྱོང་བ་དེས། ད་ཨ་ནི་ལས་ནི་མི་དགེ་བ་བསགས། ལོངས་སྤྱོད་ཆུང་བ་དེ་ལོངས་སྤྱོད་ཆུང་བ་དེ་ཡ་ལོངས་སྤྱོད་ཆུང་བ་དེ་ང་མ་ཡ་སྦྱིན་པ་མ་བཏང་འབྲས་བུ་ཡིན་པ་ཡ། ཐེ་ཚོམ་ཟ་སྲིད། ཡ་ག་ན་ཤི་ག་ལ་ན་ནི་ལོ་ཏོག་ཏ་ཡ་དེ་གོ་ག་ངས་སྡོམ་པ་གསུམ་གྱི་ཚུལ་གནས་ག་ས་ཚུལ་ཁྲིམས་ཚུལ་བཞིན་དུ་བསྲུང་བའི་དེ་ནི། དེ་ནི་ཚུལ་ཁྲིམས་ཁྱོད་ར། ཚུལ་ཁྲིམས་དེ་ཆོས་ཅན་ཟེར། ལྷ་མིའི་གོ་འཕང་སྦྱོར་བ་ཡིན་ཏེ། ཨོ་སྦྱོར་བ་ཡིན་ཏེ་ཚུལ་ཁྲིམས་ཁྱད་པར་ཅན། དཔེ་ག་ས། ག་རེ་དེ་ང་ཚོ་གང་ཟག་ཁྱད་པར་ཅན་ཆགས་ན་ཚེ་འདི་གང་ཟག་ཁྱད་པར་ཅན་གང་ཟག་ཞིག་ཆགས་འགྲིག་གོ་རེད། དེ་གི་དེ་སྡོམ་པ་གསུམ་ཚུལ་བཞིན། དེ་མིན་པ་ཚང་མ་ནི་སྟོང་པ་ལོ་ཆེན་བཟོ། ཨ་ནི། ཚན་རིག་པ་ལ་བསྐྲུན་འགྲོ་ཤོག་བསྐྲུན་ཅིག་གི་ཕན་ཡོད་མ་རེད། གོ་ས་རག་ཡོད་མ་རེད། འདི་ཆོས་ཀྱི་སྐུ་རྒྱུ་མ་ཡིན་ཏེ། རྒྱུ་ལ་ཡོད་ཟེར་གྱི་མ་རེད། ད་རང་གི་རྒྱུ་ཡོད་དུ་གྱུར་པའི་རང་མཚན། ཟག་ཡོད་ཙམ་མ་གཏོགས། རྟོག་མེད་ལོག་ཤེས་ག་ས་རྟོག་མེད་འཁྲུལ་ཤེས་ཆགས་ཡོད་རེད་བ། ང་ཡི་ས་ཡ་ན་བློ་ཡིན་ལ། གོང་བྱུང་གི་ངོ་བོ་དང་རྟོག་མེད་ཀྱི་ཤེས་པ་ག་རུ་ཡིན་དགོས་ད། གོང་བྱུང་མྱོང་བ་དང་། ཡ་རྟོག་བློ་དགོས་ཀྱི་ཡོད་པ་ཡིན་ན་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་ཨ་ནི་ཡང་བྱིས་པ་སྒོམ་ཆེན་གྱི་ཡན་ལག་དང་མ་འབྲེལ་བ་སྒོམ་ན་སྒོམ་ཆེན་དོན་ལ་གསལ་སྣང་མཐར་ཐུག་ཡང་འབྱུང་རུང་རྟོགས་རྒྱུ་ཡོད་པའི་བྱ་བ། དེ་ནས་རྟགས་འདི་གི་བསྒྲུབ་བྱ་དེ་རྣལ་འབྱོར་མངོན་སུམ་རེད་མ་སོང་ང་། བ་ཚར་བ། འདྲ་སྔ་མ་མེད་ཐལ། མེད་པ་ཡིན་ན་དེ་ཆོས་ཅན། བདག་རྐྱེན་དབང་པོ་དེ་ཆོས་ཅན། ཡང་རང་གི་རིགས་འདྲ་སྔ་མ་དེ་ཀྱི་དབང་པོ་སྔ་མ་དངོས་པོ་མི་མཚུངས་པར་ཐལ། མ་མཚུངས་ན་དེ་ཆོས་ཅན། རང་གི་རིགས་འདྲ་སྔ་མ་དབང་པོ་ལ་ལྟོས་པ་མ་ཡིན་པར་ཐལ། རང་གི་རིགས་འདྲ་སྔ་མ་ཆོས་ཅན། ཅིའི་ཕྱིར། མ་ཁྱབ་ན་དབང་པོ་ཡིན་ན། ཡང་རང་གི་རིགས་འདྲ་དབང་པོ་དེ་ཀྱི་མ་ལྟོས་ཆགས་ཐལ། ད་དེ་ཁྱོད་རང་ཡིན་ད་རོ། དེ་ལྟ་བུའི་ཆོས་ཅན། དབང་མངོན་དེ་ཆོས་ཅན། ཡང་འཇིག་བྱེད་ཀྱི་དངོས་པོ་མ་ཡིན་པར་ཐལ། ཡང་འཇིག་བྱེད་ཀྱི་དངོས་པོ་མ་ཡིན་ན་ཁྱོད་འཇིག་བྱེད་ཀྱི་དངོས་པོ་ཡིན་ན། ཡ། རང་གི་འོད་ཀྱི་ནང་ཚན་དུ་གྱུར་པའི་སྐད་ཅིག་སྔ་ཕྱི་ཡོད་པའི་དངོས་པོ་དེ་འཇིག་བྱེད་ཀྱི་དངོས་པོ་ཡི་མཚན་ཉིད་རོ། ཨོ། སྒྲ་ཆོས་ཅན། རང་གི་ནང་ཚན་དུ་གྱུར་པའི་སྐད་ཅིག་སྔ་ཕྱི་མེད་པར་ཐལ། ཡིན་ན་སྐད་ཅིག་ཆ་མེད་ཡིན། ཅིའི་ཕྱིར། སྐད་ཅིག་ཆ་མེད་ཡིན་པའི་ཕྱིར། སྐད་ཅིག་ཆ་མེད་ཀྱི་མཚན་ཉིད་ཞོག། མཚན་ཉིད་ཟེར་ནི་མེད་ཚད་ཆེ་མི་འདུག། ཡོད་མི་འདུག་ཟེར་ཕྱིར། ཁྱོད་མ་མཐོང་ན་མེད་པའི་ཕྱིར། མཚན་ཉིད་ཞེས་གསུངས་པའི་ཕྱིར། འོ་ན་སྐད་ཅིག་ཆ་མེད་ཟེར་དུས། སྐད་ཅིག་ཆ་མེད་ཟེར་དུས་ཙམ་ན་རང་གི་ཆ་ཤས་སུ་གྱུར་པའི་སྐད་ཅིག་མེད་ཟེར་བ་རེད་བ། རེད་བ། དེ་ཡིན་དུས། སྐད་ཅིག་སྔ་ཕྱི་ཡོད། བྱས་ཙང་རང་གི་ནང་ཚན་དུ་གྱུར་པའི་སྐད་ཅིག་སྔ་ཕྱི་མེད་པ་ཡིན་ན། ཆ་ཅན་གྱི་སྐད་ཅིག་མ་གཅིག་དེ་བློའི་ག་རེ་རེད། ཚུར་མཐོང་གི་ཡིན་ཟེར་ཡ་མངོན་སུམ་གྱིས་མ་རྟོགས་པར་ཐལ། དབང་པོའི་ཤེས་པ་གི་ཡུལ་དུ་མི་འགྱུར་བ་མ་རྟོགས་པར་ཐལ་ཟེར། དབང་པོའི་ཤེས་པ་མ་རྟོགས་པར་ཐལ། སྐད་ཅིག་ཆ་མེད་གསུངས་འོང་དུས་ཙམ་པ་ཁོ་དུས་ཀྱི་མཐོང་བ་ཐ་དད་པའི་སྐད་ཅིག་མ་ཆགས་ཚར་རེད་བ། དེ་རེད། དུས་ཀྱི་མཐོང་བ་ཐ་དད་པའི་སྐད་ཅིག་མ་ཡིན་ན། ཡ་ཚུར་མཐོང་གི་རྒྱུད་ཀྱི་དབང་ཤེས་ཀྱིས་མི་རྟོགས་པས་ཁྱབ་པའི་ཕྱིར། ལ། དེ་ལྟར་སྐད་ཅིག་མ་ཡིན་པས། ཕྱིར་ལྡོག་པའི་རེ་བ་རེད། སྒྲ་ཕྱི་ལ་སྐད་ཅིག་མ་ཡིན་ན་ཕྱིར་ལྡོག་པའི་ཕྱིར། ས་ཡིན་ན་སྐད་ཅིག་ཆ་མེད་མ་ཡིན་པར་ཐལ། ནང་ཚན་དུ་གྱུར་པའི་སྐད་ཅིག་སྔ་ཕྱི་མེད་པའི། འོ་ན་ཚུར་མཐོང་གི་རྒྱུད་ཀྱི་གཟུང་འཛིན་ཡུལ་ཅན་ཆོས་ཅན། སྐད་ཅིག་སྔ་ཕྱི་མེད་པར་ཐལ། ཞག་དང་དེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ། ཞག་གཉིས་བཞི་པ་གསུམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། དྲུག་ལབ་དུས་ཙམ་པ་ཆ་ལ་ལབ་དགོས་ར། ཆ་ལ་དམིགས་བསལ་གོ་ཡ་ཡོད་མ་རེད། ཆ་ལ་དམིགས་བསལ་དེ་དྲུག་ལབ་དགོས་ར་ཡིན་ན། ཕྱི་རོལ་པ་ཅིག་གི་འགྲེལ་བ་ལ་25་བཤད། དེ་སློབ་དཔོན་ཕྱོགས་གླང་གིས་ད་ཅི་ནས་དེ་ཅི་གཉིས་ལ་ཚུར་བསྡུས་རེད། རྗེས་སུ་དཔག་པར་བྱ། རྗེས་སུ་དཔག་གི་མཐོང་བྱར་གྱུར་པའི་གཞི་ཆོས་ཅན་དེ་དང་རྗེས་སུ་མཐུན་པའི་སྒྲུབ་བྱེད་ཆོས་དེ་ལ་ཟེར་ལབ་ཀྱི་ཡོད་ར། ཅིའི་ཚུལ་གྱིས་ཕྱོགས་ཐམས་ཅད་ནི་ཕྱོགས་ཆོས་ཀྱི་མཚན་ཉིད་ཅན་ཟེར་ཏེ་ངེས་འབྱུང་དངོས་སུ་བསྟན་པའི་གཞུང་རེད་ཟེར། ག་འདྲ་ཟེར་གྱི་ཡོད་ར་ཨ་ཙི། དེ་ལ་རྗེས་སུ་དཔག་པར་བྱ་སྟེ། ཕྱོགས་ཐམས་ཅད་ཅིའི་ཚུལ་གྱིས་གྲུབ་ས་དེ་ག་རྩོད་གཞི་དེ་ནི་ཅིའི་ཚུལ་གྱིས་གྲུབ་ཀྱི་རེད་ཟེར་ལབ་ར། སྒྲུབ་དུས་བྱས་ཁྱབ་སྒྲུབ་དུས་རྟགས་དེ་ཟེར། ད་ཕྱོགས་གཅིག་ལ་ཡོད་པ་གྲུབ་བོ་ཟེར། ད་གཉིས་ཡོད་རེད། ད་དེ་ལ་གཉིས་ཡོད་རེད། ཕྱོགས་གཅིག་ལ་ཡོད། མ་རེད་ཟེར། ཨ་ནི་བྱས་ཡིན་པའི་ཕྱིར་ཟེར་དུས་ཕྱོགས་ཐམས་ཅད་ལ་ཡོད། དེ་ལྟར་ན་རྩོལ་བྱུང་གི་སྒྲ་ལ་ཡང་སྒྲོ་འདོགས་ཆོད་དགོས་པས་བྱས་ཁྱབ་ངེས་པའི་ས་ནས་བྱས་ཁྱབ་ལ་སྒྲོ་འདོགས་ཆོད་པར་འགྱུར་རོ་ཞེ་ན་ལྡོག་པ་ཁོ་ནའོ་ལ་ར། ཨ་ལས། མདོར་བསྟན་པ་དང་རྒྱས་པར་བཤད་པ་ཟེར་གཉིས་བཤད་ཡོད་མ་རེད། ཚིག་དོན་རེ་གཅིག་ཡོད་མ་རེད། རྒྱས་པར་བཤད་པ་ཟེར་བ། ཨ་ལས་རྒྱས་པར་བཤད་པ་ཡ་ཡ། ད་དེ་ལ་ནི་དོན་བསྡུ་བ། དེ་ཉིད་ད་དེ་ཉིད་ཏག་ཏག་རེད། དོན་བསྡུ་ཏག་ཟེར། རྒྱས་པར་བཤད་པ། རྒྱས་པར་བཤད་པ། དེ་ཕ་རོལ་ས་བཅད་ཡོད་ན། དེ་ཕ་རོལ་རྒྱས་པར་བཤད་པ་དང་མདོར་བསྟན་པ་གཅིག་ཡོད་རེད། དོན་བསྡུ་བ། རྒྱས་པར་བཤད་པ་དོན་བསྡུ་བ། ད་དེ་ཉིད་དེ་རྒྱས་པར་བཤད་པ་དང་དོན་བསྡུ་བ་དང་དེ་ཕར་ཚུར་འགྲོ་ན་ཡ་ཡ། ད་དེ་ཉིད་ཁ་འགྲོ། འོ་ལ། དེ་ལ་ཅི་ཡོད་རེད། ད་དེ་ཉིད་དེ་ཉིད་དེ་གསུམ་པ། དེ་བསམ་སྟེ། ས་བཅད་ཡང་རང་མགོ་ཞིག་དང་། ད་ད་ལྟ་གི་ཚིག་གི་བར་དེ། ད་བཀའ་སོང་ན་རྒྱུ་མཚན་དེ་ད་འགྲེལ་བ་གི་འགྲེལ་བ་ནི་མ་ཐུབ། སྒྲ་ཆེན་པོ་དོན་མ་ཆགས་ས། སྒྲ་ཆེན་པོ་དོན་ལ་ཆགས་ད་སྒྲ་ལ་ཆེན་པོ་ཞིག་ཏུ་དོན་ཆགས་ཡ་ཆེ། ཅི་སྒྲ་རོ། དེ་ནི་ལོགས་སུ་སྒྲ་ལ་ཆེ། ཨོ་སྒྲ་ལ་ཆེན་པོ་ཞིག་ཏུ་དོན་ལ་སྒྲ་ཆེན་པོ་དོན་ཆགས་ས། ཆགས་ན་རོ། རྟག་པ་དོན་མ་ཁྱབ། སྒྲ་མི་རྟག་པ་དོན་ན་སྒྲ་མི་རྟག་པ་དོན་མ་ཁྱབ། སྒྲ་མི་རྟག་པ་དོན་ན་སྒྲ་མི་རྟག་པ་དོན་མ་ཁྱབ། མ་ཁྱབ། མ་ཁྱབ་ན་དེ་སྒྲ་ཡོད་པ་ཆོས་ཅན། མ་ཁྱབ་ན་རོ། སྒྲ་ཡོད་པ་ཆོས་ཅན། མ་ཁྱབ་ན་རོ། མ་ཁྱབ་ན་རོ། སྒྲ་མི་རྟག་པ་དོན་ན། མ་རྟོགས་པ་དེ་བཞག་དེ་རེད་ཟེར་གི། རྟག་པ་མ་ཡིན་པར་ཐལ། རྟག་པ་ཡིན་པ་ལ་བརྟེན་ནས་ཁོ་མི་རྟག་པ་ཡིན་པ་རྟོགས་པར་མ་གཏོགས་གཞི་རྟག་པ་མིན་ན་མི་རྟག་པ། སྒྲ་ཡོད་པ་ཆོས་ཅན། སྒྲ་མི་རྟག་པ་རྟོགས་ཏེ། རྟོགས་ཏེ། ལྡོག་ཁྱབ་དངོས་པོ་ཡིན་པའི་ཕྱིར། མདུན་གྱི་དམ་བཅའ་གི་ཤེས་བྱ་ཆོས་ཉིད་པ་མངོན་སུམ་དུ་རྟོགས་པར་ཐལ། མདུན་གྱི་དམ་བཅའ་ཆོས་ཅན། མདུན་གྱི་དམ་བཅའ་ཤེས་བྱ་ཆོས་ཉིད་པ་མངོན་སུམ་དུ་རྟོགས་པར་ཐལ། ཇི་ལྟ་བ་ལ་ཤེས་བྱ་མངོན་སུམ་དུ་རྟོགས་པར་ཐལ། མདུན་གྱི་དམ་བཅའ་ཆོས་ཅན། ཇི་ལྟ་བ་ཆོས་ཅན། ཇི་ལྟ་བ་ཆོས་ཉིད་པ་མངོན་སུམ་དུ་རྟོགས་པར་ཐལ། མ་འོངས་པ་རྟོགས་པའི་ཕྱིར་ཐལ། དེ་ཉིད་ཀྱི་སངས་རྒྱས་ཐལ། མདུན་གྱི་དམ་བཅའ་ཆོས་ཐམས་ཅད། མ་འོངས་པ་སངས་རྒྱས་ཡིན་ཕྱིར། མ་འོངས་པ་སངས་རྒྱས་ཡིན་ན། སངས་རྒྱས། ཁྱབ་དང་ཁྱབ་རྗེ་བཙུན་བྱམས་པོ། ངེས་པར་དུ་དགོས་མ་རེད། བྱེད་རྒྱུ་སྒྲུབ་པ་ལ་བྱས་མི་རྟག་ཐ་དད་ངེས་པར་དུ་རྟོགས་མི་དགོས་པར་ཐལ། བྱས་མི་རྟག་ཐ་དད་མ་རྟོགས་ནས། བྱེད་རྒྱུ་སྒྲུབ་པ་ཅི། ཡོད་པར་ཐལ། བྱས་མི་རྟག་ཐ་དད་རྟོགས་དགོས་རེད། བྱས་མི་རྟག་པ་ཐ་དད་རྟོགས་དགོས་པར་ཐལ། བྱེད་རྒྱུ་སྒྲུབ་པ་ལ་ཚད་མ་གསུམ་ལས་མང་བ་ཡོད་པར་ཐལ། བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་དེ་ཆོས་ཅན། ཚད་མ་གསུམ་པོ་གང་རུང་ནང་ལ་འདུས་པར་ཐལ། ཡིན་པར་ཐལ། རྟག་པ་ལ་བྱས་པ་འགོག་པའི་ཚད་མ་དེ་ཡང་རྟགས་མཚན་གཞི་ནང་ལ་འདུས་རེད། རྟགས་མ་གྲུབ། མ་འདུས་དེ་ད། རྟགས་མཚན་གཞི་ངེས་འགྲོ་དུས་རྟག་པ་ལ་བྱས་པ་འགོག་ཁྱབ། བྱས་པ་རྟོགས་ན་བྱས་པ་དང་རྟག་པ་ཐ་དད་རྟོགས་པས་ཁྱབ། ཆོས་རྟོགས་ན་མ་ཁྱབ། བུམ་པ་རྟོགས། ཀ་བ་དང་ཐ་དད་རྟོགས་ན་ཐ་དད་རྟོགས་པས་མ་ཁྱབ། ཀ་བ་དང་ཐ་དད་རྟོགས་ན་ཐ་དད་རྟོགས་པས་ཁྱབ། ཚར་རེད། བུམ་པ་རྟོགས། བུམ་པ་གཅིག་ཏུ་རྟོགས་པས་མ་ཁྱབ། བུམ་པ་མ་རྟོགས། བུམ་པ་གཅིག་རྟོགས། བུམ་པ་གཅིག་རྟོགས་ཉིད་དུ་བུམ་པ་མ་རྟོགས། བུམ་པ་རྟོགས་ར་ནི། བུམ་པ་རྟོགས་ན་བུམ་པ་དང་ཐ་དད་རྟོགས་པས་ཁྱབ་རེད། མ་ཁྱབ། བྱས་པ་རྟོགས་ན་བྱས་པ་མི་རྟག་པ་དང་ཐ་དད་རྟོགས་པས་མ་ཁྱབ། མེད་ཟེར་ན་ཨ་མ་རྟོགས་ན་ཨ་མ་དང་ཐ་དད་རྟོགས་པས་མ་ཁྱབ། ཚད་མ་དེ་ཆོས་ཅན། ཡ་བྱས་པའི་ནང་ལ་འདུས་པའི་ཕྱིར། རང་འཛིན་མངོན་སུམ་ལ་སྣང་ཚུལ་སོ་སོ་མེད་པའང་། རང་འཛིན་པའི་མངོན་སུམ་ལ་སྣང་ཚུལ་མེད་པའང་། ཚུལ་པ་དང་ཚུལ་པ་ཅན་གང་རུང་ཡིན། ཡ། སྔོན་པོ་དང་སྔོན་པོ་རེ་རེ། སྔོན་པོ་དང་སྔོན་པོ་རེ་རེ། ཡ། མངོན་སུམ། ཐ་དད་ལ་ཟེར། རྟགས་ཆོས་རྫས་ཐ་དད་ལ་ཟེར། འོ་རང་བཞིན་གྱི་རྟགས་དང་འབྲས་རྟགས་གང་ལ་མ་ལྟོས་ཀྱི་ནི་མ་ཡིན་པར་ཐལ། རྟགས་དེ། ག་ཟེར། ག་ཟེར། བུ་རམ་དང་། བུ་རམ་དང་བུ་གཟུགས་ཡིན་ན། ཡིན་པར་ཐལ། ཡ་རེད། བུ་རམ་གྱི་བྲོ་དང་། ཡ་བུ་རམ་གྱི་བྲོ་དང་བུ་རམ་གྱི་བྲོ་དང་བུ་རམ་གྱི་རོ་གཉིས་ཆོས་རྫས་གཅིག་ཡིན་པར་ཐལ། བུ་རམ་གྱི་བྲོ་དང་མོ་བུ་རམ་གྱི་རེག་བྱ་ནི་དང་། ཡ་བུ་རམ་གྱི་རེག་བྱ་དང་། འོ་དེ་ནས་གཞན་དོན་ཕན་ཡོན་ཟེར་གཞུང་དེ་འདྲ་ཅིག་ཟེར་བ་དེའི་ནང་བཞིན་ཁོ་རང་གི་ཡང་རོལ་པ་རྩེན་གྱི་བུ་མོ། ཁོ་རང་གི་ཡང་ཁྲི་གཉིས་ཁོང་ཚོས།